ལོ་རྒྱུས་51པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་པོ་ལུ་དང་བར་ན་བ་ཨན་ཏི་ཡོ་ཡ་གྲོང་ཁྱེར་ལ་ཕར་ལོག་འགྲོ་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། པོ་ལུ་དང་བར་ན་བ་གཉིས་ཀྱིས་དེར་བེ་གྲོང་ཁྱེར་ལ་འཕྲིན་བཟང་སྒྲོག་པ་དང་མི་མང་པོ་ཞིག་དད་པ་བྱེད་མཁན་ཆགས་པ་རེད། དེ་ནས་ཁོང་གཉིས་ཨན་ཏི་ཡོ་ཡ་ལ་ཕར་ལོག་འགྲོ་ཡ་འགོ་བཙུགས་པ་རེད། ལམ་ཁ་ལ་འགྲོ་བཞིན་ཡོད་པའི་སྐབས་སུ་ས་ཆ་ག་ས་ག་ལ་ཡོད་པའི་དད་པ་བྱེད་མཁན་རྣམས་ལ་པོ་ལུ་དང་བར་ན་བ་གཉིས་ཀྱིས་གསུངས་པ། ང་ཚོ་དཀོན་མཆོག་གི་རྒྱལ་སྲིད་ནང་དུ་འཛུལ་རྒྱུ་ལ་དཀའ་ལས་ཆེན་པོ་བརྒྱབ་ཡོད། ང་ཚོས་ག་རེ་ལྷག་པ་དེ་ལ་ལྷག་བསམ་རྣམ་དག་བྱེད་རོགས་ཞེས་ཟེར་བ་དང་། དེ་བྱེད་དགོས་པ་དེ་ནི་དད་པ་བྱེད་མཁན་རྣམས་ཀྱིས་དད་པ་ཤུགས་ཆེ་རུ་འགྲོ་བའི་ཆེད་དུ་རོགས་པ་བྱས་པ་རེད། པོ་ལུ་དང་བར་ན་བ་གཉིས་ཀྱིས་ཆོས་ཚོགས་རེ་རེའི་ནང་དུ་གཙོ་བོ་དཀོན་མཆོག་ལ་དད་པ་ཤུགས་ཆེན་པོ་བྱེད་མཁན་རེ་རེ་བདམས་ནས་འགན་ཁུར་བསྐོས་པ་རེད། དེ་ནས་སྨོན་ལམ་བརྒྱབ་པ་དང་སྨྱུང་གནས་བསྡད་ནས་དེ་དག་གཙོ་བོ་དཀོན་མཆོག་གི་ཕྱག་ལ་ཕུལ་བ་རེད། དེའི་རྗེས་སུ་ཁོ་ཚོ་གྲོང་ཁྱེར་ནས་གྲོང་ཁྱེར་ལ་འགྲོ་ནས་འཕྲིན་བཟང་སྒྲོག་པ་དང་ཨ་ཐ་ལི་ཡ་ལ་མར་སླེབས་པ་རེད། ཨ་ཐ་ལི་ཡ་ནས་གྲུ་ལ་བསྡད་དེ་ཨན་ཏི་ཡོ་ཡ་ལ་སླེབས་པ་རེད། ཨན་ཏི་ཡོ་ཡ་ས་ཆ་ནི་ཁོ་ཚོ་ལ་འཕྲིན་བཟང་སྒྲོག་པའི་འགན་ཁུར་གནང་ས་དེ་ས་ཆ་དེ་ཡིན་ཙང་ད་ལྟ་ཁོ་ཚོ་ལས་ཀ་ཆ་ཚང་ཚར་ནས་ཡང་བསྐྱར་ཨན་ཏི་ཡོ་ཡ་ལ་སླེབས་པ་རེད། དེ་ལ་སླེབས་ནས་ཁོ་ཚོ་ཡི་ཆོས་ཚོགས་རྣམས་མཉམ་དུ་འཛོམས་བཅུག་པ་དང་དཀོན་མཆོག་གིས་ཁོ་ཚོ་བརྒྱུད་ནས་བྱ་བ་གང་མཛད་པ་དང་ཡ་ཧུ་དཱ་པ་མ་ཡིན་པ་དེ་ལ་དད་པའི་སྒོ་ཇི་ལྟར་ཕྱེ་ཡོད་པ་མཛད་པ་དེ་གསལ་བསྒྲགས་གནང་བ་རེད། དེ་ལ་ཁོ་ཚོ་དད་པ་བྱེད་མཁན་དང་མཉམ་དུ་ཡུན་རིང་པོ་གནས་པ་རེད།